དཔལ་ལྡན་ཚོགས་གཙོ་མཆོག་ནང་སྲིད་ལས་ཁུངས་ཀྱི་ལས་བསྡོམས་ཐོག་ལ་ཡང་ཆ་ཤས་ཤིག་ལེན་ན་བསམ་སོང་། ད་དང་པོ་དེ་གཞིས་སྤོས་ཀྱི་ལས་གཞི་དེའི་ཐོག་ལ་ཡིན། སྤྱི་ཡོངས་ཀྱི་ང་རང་ཚོ་བོད་པའི་སྤྱི་ཚོགས་དེ་ཚོ་ད་དེ་རིང་ཁ་སང་དཔལ་འབྱོར་གྱི་ཆ་ནས་གནས་སྟངས་ཡག་པོ་ཞེ་དྲག་ཆགས་ཡོད་རེད། ཡིན་ན་ཡང་ད་དུང་ཡིན་པ་ཡིན་ན་ཡང་ང་རང་ཚོ་ད་བཙན་བྱོལ་སླེབས་ནས་ལོ་65་ཕྱིན་པ་རེད་དེ། ད་དུང་ང་ཚོའི་བོད་པའི་སྤྱི་ཚོགས་ཆུང་ཆུང་འདི་ནང་ལོགས་ལ་ཡང་མི་1822་ཅིག་ལ་ཡང་སྡོད་ཁང་མེད་པའི་གི་དཀའ་ངལ་འདི་འཕྲད་བསྡད་ཡ་འདི་ང་རང་ཚོ་དངོས་གནས་སྒྲིག་འཛུགས་དང་ཚང་མས་གི་དེ་ལ་ཡང་འགན་མ་འཁྱེར་བ་ཞིག་དང་འཐུས་ཤོར་ཅིག་ལ་ངོས་འཛིན་ཞུ་གི་ཡོད། དེ་ཡིན་དུས་ཀ་ནས་ང་རང་ཚོ་སྒྲིག་འཛུགས་ཀྱི་ངོས་ནས་དེའི་ཐོག་ལ་ཡང་མཐུན་རྐྱེན་རྒྱག་ཡག་གི་ཐོག་ལ་ཡང་བཀའ་ཤག་གིས་དེའི་སྔོན་ལ་ཡང་ཨ་ནི་ཕུལ་བྱུང་གི་ས་ཁང་སྒྲིག་གཞི་བསྐྱར་བཅོས་ཀྱི་འདུག་འཁྱེར་ཡོང་པ་རེད། དེའི་ཐོག་ལ་ཡང་གྲོས་ཚོགས་ངོས་ནས་ཡང་རྒྱབ་གཉེར་དེ་ཆ་ཚང་བྱས་བྱས་མཐའ་མ་དེ་ལ་གཏན་འབེབས་བྱས་བྱས་ད་ད་ལྟའི་ཆ་ལ་ཡང་སྒྲིག་གཞི་འདིའི་འོག་ལ་ཡང་ཨ་ནི་ད་ལྟ་མི་ཚང་885་ཡོད་བསྡད་པ་དེ་ཚོ་ཚང་མ་ལོག་ལ་ཡང་ཨ་ནི་ཅིག་སྡོད་ཁང་ཅིག་རག་ཐུབ་ཡག་གི་ངེས་པར་དུ་འབད་བརྩོན་བྱེད་དགོས་འདུག་ཟེར་བྱས་འདི་གཅིག་ཞུ་ཡ་ཡིན། དེ་དང་འབྲེལ་བའི་ཐོག་ནས་ཡ་ད་ལྟ་ཕྱི་རྒྱལ་ལ་ཡོད་བསྡད་མཁན་ཚོས་ད་གཞིས་ཆགས་ཁོངས་ཡིན་པ་ཕྱི་རྒྱལ་ལ་ཡོད་བསྡད་མཁན་ཚོ་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་གིས་ལོ་གཉིས་ནང་ལོགས་ལ་ཡ་ཟླ་བ་གཅིག་གང་ལྟར་གཞིས་ཆགས་ནང་ལ་ཡ་བསྡད་དགོས་རེད་ཟེར་བྱས་དེ་འདྲས་ཀྱི་དེ་ཅིག་ཡོད། དེའི་གྲས་ཀ་དེ་ཚང་མ་ལོ་སྒྲིག་གཞི་དེ་ཚོ་ཡང་ས་གནས་ས་ཐོག་ལ་ཡ་དེ་ག་ཅིག་ཁ་གསལ་པོ་མེད་བསྡད་མཁན་འདྲ་ཞིག་འདུག་དེ་ཚོ་གྲས་ཀ་དེ་ནང་སྲིད་ལས་ཁུངས་ངོས་ནས་ཡ་ཨ་ནི་གཅིག་སྒྲིག་གཞི་དེ་ཚོ་ཚང་མ་ཡིག་ཐོག་ཐོག་ནས་མར་བཀོད་ཁྱབ་ཡག་པོ་ཞིག་བཏང་ཐུབ་ན་ཨ་ནི་ཕན་ཐོགས་ཆེན་པོ་ཡོང་ས་རེད་བསམ་དེ་ཆེད་དྲན་བྱུང་། དེ་དང་འབྲེལ་བའི་ཐོག་ནས་ཡ་ད་ང་རང་ཚོ་དཔལ་ལྡན་སྲིད་སྐྱོང་མཆོག་གིས་དུས་ནས་དུས་སུ་ང་ཚོ་ཡུལ་ཁྲིམས་ལ་ཡ་བརྩི་སྲུང་བྱེད་དགོས་རེད་ཟེར་བྱས་བཀའ་གནང་བསྡད་ཀྱི་ཡོད་རེད། ལྷོ་ཕྱོགས་གཞིས་ཆགས་ཁག་ལྔ་ཟེར་བ་ཆ་བཞག་པ་ཡིན་ན་ད་ལྟའི་ནང་སྲིད་ཀྱི་ལས་བསྡོམས་འདི་བུ་ལ་ཆ་བཞག་པ་ཡིན་ན་ཡང་གཞིས་ཆགས་ནང་ལོགས་ལ་ཡ་ཚོགས་ཁང་དང་སྤྱི་ཁང་དང་དེ་འདྲའི་རྒྱག་ཡག་གི་བཀའ་འཁྲོལ་མང་པོ་སྤྲད་ཤག་གཞིས་ཆགས་ཁོ་རང་ནང་ལོགས་ལ་ཡ་བོད་པ་སོ་སོའི་ངོས་ནས་ཧ་ལམ་ད་གང་ལྟར་ཡང་ཉིན་ཁང་པ་ཁ་ཤས་རེ་ག་ད་ལྟ་ནང་སྲིད་བཀའ་བློན་གསུངས་པ་ནང་བཞིན་གྱི་ཀོ་རོར་1་བྱས་པ་གི་གཞིས་ཆགས་ནང་དེ་རིང་ཁ་སང་ཁང་པ་མང་པོ་ཡོད་རེད། ཁང་པ་ཁ་ཤས་གང་ལྟར་ཁང་པ་གང་ཅི་ཡིན་པ་ཅིག་འབུམ་50་གི་ཡན་ཆད་ཁང་པ་བརྒྱབ་བཞག་པ་གི་ཧ་ལམ་ད་དེ་རིང་ཁ་སང་མང་རུ་མང་རུ་མང་རུ་འགྲོ་བསྡད་ཡོད་རེད། དེ་ཚོ་འདྲ་ག་དེ་གཙོ་བོ་ད་ཅིག་སོ་སོ་ནང་མི་སྤུན་མཆེད་ཚོ་ཕྱི་རྒྱལ་ལ་ཡོད་བསྡད་མཁན་ཚོ་གི་མ་འོངས་པ་ཚུར་ཡོང་འགྲོ་ཡག་གི་དེ་འདྲའི་གི་ད་ཅིག་མདུན་ལམ་དང་དེ་འདྲའི་གི་ཐོག་ནས་ཡ་ཁང་པ་བརྒྱབ་བསྡད་མཁན་ཆགས་བསྡད་ཡོད་རེད། ཨ་ནི་ཡིན་དུས་གང་ནས་ཡ་ཨ་ནི། བློ་མ་བདེ་བ་ཅིག་ལ་ག་རེ་འདུག་ཟེར་ན། དེ་རིང་ཁ་སང་ང་ཚོ་ཚུར་དེ་ལ་ལྕགས་རི་ཚུར་ཕྱོགས་ངོས་ལ་ཡ་བོད་པའི་གི་ཁང་པ་རྫིག་པོ་ཞེ་པོ་དེ་འདྲ་བརྒྱབ། ལྕགས་རི་ཕར་ཕྱོགས་ངོས་ལ་ཡ་རྒྱ་གར་གི་ཁང་པ་རྫ་མ་ནང་ལ་ཡ་སྐྱོ་པོ་ཅིག་བསྡད་བསྡད་དུས་ག་ནས་འདི་གི་ཐོག་ནས་ཡ་ཡང་ཉེ་འགྲམ་གི་གང་ལྟར་ཡུལ་མི་ཚོ་ལ་ཡ་མཐོང་ཚུལ་ཏོག་ཙམ་ཅིག་ཡོང་གི་འདུག་དེ་རིང་ཁ་སང་། ཡིན་དུས་ག་ནས་འདི་དེ་འདྲའི་ཐོག་ལ་ཡ་མ་འོངས་པ་ལ་ཡ་འདི་གི་ཐོག་ལ་ཡ་ཅིག་ཡང་དཀའ་ངལ་འཕྲད་མི་ཡོང་བསམ་བསམ་གི་དེ་འདྲའི་གི་གང་ལྟར་སོ་སོ་ལ་ཡ་དོགས་པ་ཡོང་བསྡད་ཀྱི་འདུག་འདི་ཡིན་དུས་ག་ནས་ཡ་ད་སོ་སོ་ངོས་ནས་ག་རེ་བསམ་གྱི་འདུག་ཟེར་ན། ད་ཅིག་ང་ཚོའི་གཞིས་ཆགས་འདིའི་ནང་ལ་ཡོད་བསྡད་མཁན་ཚོ་གི་ད་དཔེར་ན་རྒྱ་གར་ཡུལ་མི་འདྲ་བོ་ཅིག་མིན་ན་ཁང་པ་སུ་རྒྱག་གི་ཡོད་པ་ན་ཁང་པ་འདི་གི་ཁང་པའི་གི་ཁྱོན་ཡོངས་ཀྱི་འགྲོ་སོང་གི་འབབ་དེ་ནི་བརྒྱ་ཆ་1་ཅིག་གང་ལྟར་རྒྱ་གར་འདི་གི་ཡོང་སྒོའི་གི་ད་པན་ཆ་ཡད་དེ་ཡ་ཁོང་ཚོ་ཁྲལ་སྤྲད་གི་ཡོད་རེད། དེ་བྱས་ནས་དེ་སྤྲད་ཚར་དུས་ག་ནས་ཁོ་རང་བཞིན་གྱི་ཁོ་ཁྲིམས་མཐུན་ཐོག་ནས་ཆགས་འདུག་ཨ་ནི་ཡང་རིགས་གཅིག་གི་ས་ཆའི་གི་འབབ་ཅིག་སྤྲད་དགོས་རེད། ད་ས་ཆའི་འབབ་དེ་ང་ཚོས་སྐྱབས་བཅོལ་གྱི་ཡིན། ད་ས་ཆའི་འབབ་དེ་ང་ཚོ་དམིགས་བསལ་སྤྲད་དགོས་ཡ་ཆགས་ཀྱི་ཡོད་མ་རེད་དེ། ཡིན་ནའང་ཁང་པ་རྒྱག་གི་ཡོད་པའི་གི་ང་ཚོ་ཁང་པའི་གི་སྤྱི་ཡོངས་ཀྱི་འགྲོ་སོང་གི་འབབ་ཅིག་ནས་ནི་ཡ་བརྒྱ་ཆ་1་ཅིག་པན་ཆ་ཡད་ཀྱི་ནམ་རྒྱུན་ཅིག་ལེན་ཡག་གི་ལུགས་སྲོལ་ཅིག་འདུག་དེ་འདྲའི་འདྲ་པོ་ཅིག་ང་རང་ཚོ་གཞིས་ཆགས་ཀྱི་འདི་ནང་ལོགས་ལ་ཡ་དཔེར་ན་དེ་འདྲ་པོ་ཅིག་བྱས་པ་ཡིན་ན། དཔེར་ན་ཁང་པ་རྒྱག་མཁན་ཅིག་ཡིན་པ་ཡིན་ན་ཁང་པའི་དེ་གི་འབབ་དེ་བརྒྱ་ཆ་1་འདྲ་པོ་ཅིག་དཔེར་ན་ས་གནས་འགོ་འཛིན་གྱིས་ལེན་པ་ཡིན་པ་ནས་ས་གནས་འགོ་འཛིན་གྱིས་འདིའི་ཐོག་ལ་ཡ་རྒྱབ་གཉེར་དང་བཀའ་འཁྲོལ་ཅིག་སྤྲད་ཀྱི་ཡོད་རེད། བརྒྱ་ཆ་1་ཅིག་པན་ཆ་ཡད་ལ་ཕུལ་ཐུབ་པ་ཡིན་ན། མ་འོངས་པ་ལ་ཡ་གང་ལྟར་ཡང་ཉིན་ཡོད་བསྡད་མཁན་དེ་ཚོ་ཚང་མ་ལོ་ཡུལ་མི་ཚོ་ལ་ཡ་ང་ཚོ་མངའ་སྡེ་གཞུང་ནས་རོགས་རམ་མང་པོ་ཞུ་བསྡད་ཀྱི་ཡོད་རེད། རྒྱུ་མ་ང་ཚོ་འདིའི་ཐོག་ལ་ཆུ་དང་གློག་དང་ལམ་ཁ་ཐོག་ནས་ཡ་རོགས་རམ་ལེན་ཡ་དེ་ཚོ་ཐོབ་པ་ཡིན་པ་ལ་ང་ཚོས་ཡ་ལོ་གཅིག་ལ་འདི་ག་ཞིག་སྤྲད་ཀྱི་ཡོད། དེ་ག་ནང་བཞིན་གྱི་ཁོ་གཅིག་ལབ་ཡ་ལ་ཡ་ང་ཚོ་གི་སྟབས་བདེ་པོ་ཆགས་ཀྱི་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ག་འདི་ཚོའི་ཐོག་ལ་ཡ་མ་འོངས་པ་ལ་ཡ་ཡང་གཅིག་ཞུ་གཏུག་གི་ཐོག་ནས་ཡ་གཅིག་གཟིགས་ཡ་མེད་ན་བསམ་བྱས། འོ་དེ་འདྲའི་གཅིག་ད་བསམ་ཚུལ་ཙམ་དུ་གཅིག་ཞུ་ཡ་ཡིན། ད་དེ་ནས་ད་ལྟ་མཉམ་འབྲེལ་སྐོར་དེ་རེད། ད་རིང་ད་ལྟ་དེ་དཔལ་ལྡན་ནང་སྲིད་བཀའ་བློན་མཆོག་གི་མཉམ་འབྲེལ་དེ་ནང་སྲིད་ཀྱི་ཁྱབ་ཁོངས་དེ་ག་རེད། ཐད་ཀར་ཁྱབ་ཁོངས་མེད་ཙང་འདིའི་ནང་ལོགས་ལ་ཡ་བཀོད་མེད་གསུངས་འདུག་ཡིན་ན་ནང་སྲིད་ནང་ལོགས་ལ་ཡ་སྔོན་མ་མཉམ་འབྲེལ་རོགས་སྐྱོར་སྡེ་ཚན་ཟེར་ནས་སྡེ་ཚན་ཅིག་ཡོད་བསྡད་པ་ཅིག་གི་ངོས་འཛིན་ཞུ་བསྡད་ཀྱི་ཡོད། འདི་ཡིན་དུས་ག་ནས་ད་ད་རིང་འདིའི་ཐོག་ལ་ཡ་མཉམ་འབྲེལ་གྱི་ལས་བསྡོམས་འདི་ད་བན་དྷ་ར་འདི་ང་ཚོ་ལ་ཡ་ཨིན་ཇི་སྐད་དུ་མ་སོང་ན་སིག་ནལ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ཡིན་དུས་ག་དེ་དང་དེ་འདྲ་བའི་གི་ད་མཉམ་འབྲེལ་ཁག་མང་པོ་15་ཞིག་ཡོད་རེད། དེ་ཚོའི་ཐོག་ལ་མ་འོངས་པ་ད་ད་ལྟ་བཀའ་ཤག་སྐབས་12་སྐབས་ལ་ཡ་གང་ལྟར་ད་དམིགས་བསལ་དགོངས་པ་ཆེ་བཞེས་ཀྱི་ཐོག་ནས་ཡ་གང་ལྟར་འདི་གི་ཐོག་ལ་ཡ་ག་རེ་ཟེར་དགོས་རེད། ཅིག་དགོངས་ཡངས་ཅིག་གནང་བ་རེད། ད་ད་ལྟའི་ཆ་ལ་ཡ་ལོ་20་ལྷག་ཙམ་འགྲོ་དུས་ག་ནས་ཡ་མཉམ་འབྲེལ་འདིའི་ཐོག་ལ་ཡ་མ་འོངས་པ་བསྐྱར་ཞིབ་ཅིག་དང་དངོས་གནས་བྱས་བྱས་དངོས་གནས་ང་ཚོ་སྤྱི་ཚོགས་ལ་ཡ་དགོས་མཁོ་ག་གེ་ཆགས་ཀྱི་འདུག་ཕན་ཐོགས་ག་ཚད་ཡོང་གི་ཡོད་མེད་དེ། ཨ་ནི་བོད་མི་སྒྲིག་འཛུགས་ཀྱི་འདིའི་ཐོག་ལ་མ་འོངས་པ་གང་ལྟར་སྲ་བརྟན་ཡོང་ཡ་འདིའི་ཐོག་ལ་ཡ་བསྐྱར་ཞིབ་ཅིག་ངེས་པར་ཅིག་དགོས་ཡ་ཅིག་རེད་འདུག་ཟེར་བྱས་འདི་ཅིག་བསམ་གྱི་འདུག་དེ་ནས་ད་ལྟ་ ཁ་སང་སྔོན་མའི་གྲོས་ཚོགས་ནང་ཞུ་རྒྱུ་བྱུང་། ད་ད་ལྟ་ས་གནས་འགོ་འཛིན་ལ་ཡ་ནམ་རྒྱུན་གྱི་ཕྱར་བ་གྲུ་འདེགས་ཀྱི་ད་ནམ་རྒྱུན་དུས་རྒྱུན་དུ་ཉིན་རེ་ཉིན་རེ་གི་ལས་དོན་ཐོག་ལ་ཡ་ལས་ཀ་བསྐོས་ས་གཙོ་བོ་དེ་ད་གྲོང་སྡེ་ཁག་གི་སྤྱི་མི་བརྒྱ་དཔོན་དེ་ཚོ་ཆགས་བསྡད་ཡོད་རེད། བྱས་དུས་ཀ་ནས་སྤྱི་མི་བརྒྱ་དཔོན་དེ་ཚོ་ལ་ཡ་སོ་སོའི་གི་ལས་ཀ་ཡོད་པ་ན་དེ་བློས་བཏང་བྱས་སྙིང་རྗེ་སྐུ་ངོ་གི་ཅིག་ཁ་པར་ཅིག་སླེབས་སོང་ལབ་ནས་རྒྱུག་དགོས་རེད། འདི་བྱེད་དགོས་རེད། དེ་ཚོའི་ཐོག་ལ་ཡ་ད་མཉམ་འབྲེལ་གྱི་ཁོང་སོ་སོ་ངོས་ནས་གསོལ་ཕོགས་ཅིག་སྤྲད་ཀྱི་ཡོད་ས་རེད། ཡིན་ན་བོད་མི་སྒྲིག་འཛུགས་ཀྱི་ང་ཚོ་ངོས་ནས་འདིའི་ཐོག་ལ་ཡ་དངོས་གནས་ངེས་པར་དུ་ཅིག་གསོལ་ཕོགས་འདྲ་པོ་ཅིག་སྤྲད་དགོས་ཡ་གི་དགོངས་བཞེས་ཅིག་གནང་དགོས་ཡ་ཅིག་གལ་ཆེན་པོ་ཞིག་མཐོང་གི་འདུག་ག་རེ་ཟེར་ན་ཅིག་གཞུང་གི་གསལ་བསྒྲགས་ཡིན་པ་ཡིན་ན་རེད། ག་རེ་ཡིན་པ་ཡིན་ན་རེད། ཆ་ཚང་འདི་ད་གང་ལྟར་མི་མང་ལ་མར་གང་ལྟར་ལན་སྤྲད་བསྡད་མཁན་དེ་ཟམ་པ་འདྲ་པོ་འདི་ད་ཀེམ་གྱི་གྲོང་སྡེ་དང་སྤྱི་མི་བརྒྱ་དཔོན་དེ་ཚོ་ཆགས་བསྡད་ཀྱི་ཡོད་རེད། ལགས། དེ་འདྲའི་སོང་ཙང་འདི་ཞུ་ཡ་ཡིན། ལགས། དུས་ཚོད་རྫོགས་སོང་། དེ་ནས་ད་ལྟ་གཅིག་དུས་ཚོད་རྫོགས་སོང་། ལགས། སྤྱི་འཐུས་དངོས་གྲུབ་རྡོ་རྗེ་ལགས།